ལགས། ངས་མཚམས་འདི་བརྗེད་འགྲོ་འདུག་ད་རྒན་བཀྲ་ཤིས་རྣམ་རྒྱལ་ལབ་དུས་མ་གཏོགས་ཀྱི། ལགས་ཀྱི། ཨོ་ལགས་སོ། ད་དེ་རིང་ང་ཚོ་སློབ་ཚན་དགུ་པ། ད་ངས་གཅིག་ཀློག་གི་ཡིན། མཉམ་དུ་ཨ་ནི་ཁྱོད་ཚོ་སྒྲ་དག་གསལ་གསུམ། སྒྲ་དག་པོ། གསལ་པོ། འོ་དེ་འདྲ་ཞིག་ཀློག་རོགས་གྱིས་ཟེར། བོང་བུ་དང་། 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 ཕ་བུ། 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 སྔོན་མ། སྔོན་མ། ས་ཆ་ཞིག་ལ། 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 ཕ་བུ་གཉིས། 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 ཡོད་ཅིང་། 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 ཉིན་ཞིག་ཉིན་ཞིག་ཉིན་ཞིག་ཁོང་གཉིས། ཁོང་གཉིས། ཁོང་གཉིས། བོང་བུ་ལ། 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 ཞོན་ནས། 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 ལྷ་སར། ལྷ་སར། གནས་མཇལ་དུ་ཕྱིན། གནས་མཇལ་དུ་ཕྱིན། ལམ་བར་དུ། ལམ་བར་དུ། ཡུར་མ། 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 ཡུར་བཞིན་པའི། ཡུར་བཞིན་པའི། ཞིང་པ། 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 ཁ་ཤས་ཀྱིས། ཁ་ཤས། ཁ་ཤས་ཀྱིས། མཐོང་ནས། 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 ཁོ་ཚོ། ཁོ་ཚོ། ཁོ་ཚོས། ཨ་ཙི། ཨ་ཙི། འདི་འདྲའི། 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 སྙིང་རྗེ། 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 མེད་པ་ལ་ཨང་། མེད་པ་ལ། མེད་པ་ལ་ཨང་། བོང་བུ་དེར། བོང་བུ་དེར། ཕ་བུ་གཉིས་ཀ། ཕ་བུ་གཉིས་ཀ། གཉིས་ཀ། ཞོན་འདུག་ཞོན་འདུག་ཞོན་འདུག་ཅེས་བཤད། ཅེས་བཤད། ཕ་བུ་གཉིས་ཀྱིས། ཕ་བུ་གཉིས། ཕ་བུ་གཉིས་ཀྱིས། དེ་བདེན་པར། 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 བསམ་ནས། བསམ་ནས། ཕ། ཕ། བོང་བུར་ཞོན། བོང་བུར་ཞོན། བུ། བུ་ཡིས། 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 བོང་བུ་ཁྲིད་དེ། བོང་བུ་ཁྲིད་དེ། ཕྱིན་པ་རེད། ཕྱིན་པ་རེད། གང་འཚམ། གང་འཚམ། སོང་རྗེས། སོང་རྗེས། ལུག་འཚོ་བཞིན་པའི། ལུག་འཚོ་བཞིན་པའི། རྫི་བོ། རྫི་བོ། ཁག་ཅིག་གིས། ཁག་ཅིག་གིས། མཐོང་བས། མཐོང་བས། ཁོ་ཚོས། ཁོ་ཚོས། དེ་འདྲའི། དེ་འདྲའི། ཕ་ཞིག་འདུག་ཕ་ཞིག་འདུག་ཁོ་རང་། ཁོ་རང་། ཁོ་རང་། བོང་བུར་ཞོན་ནས། བོང་བུར་ཞོན་ནས། བུ་རྐང་ཐང་ལ། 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 འགྲོ་རུ་བཅུག་འདུག་འགྲོ་རུ་བཅུག་འདུག་ཅེས་བཤད་པས། ཅེས་བཤད་པས། ཕ་རྒན། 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 ངོ་ཚ་ཐག་ངོ་ཚ་ཐག་ཆོད་དེ། ཆོད་དེ། ཆོད་དེ། བོང་བུར། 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 བོང་དང་། བུ། བོང་བུར། བོང་བུར། བསྐྱོན་ནས། བསྐྱོན་ནས། རང་ཉིད། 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 རྐང་ཐང་ལ། རྐང་ཐང་ལ། ཕྱིན། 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 ཡུད་ཙམ། ཡུད་ཙམ། སོང་བ་ན། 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 ངལ། ངལ། གསོ་བཞིན་པའི། གསོ་བཞིན་པའི། ཁ་ལོ་བ། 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 ཁག་ཅིག་གིས། ཁག་ཅིག་ཁག་ཅིག་གིས། མཐོང་བས། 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 དེ་འདྲའི། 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 ཕ་བུ། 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 མགོ་མཇུག་མགོ་མཇུག་མེད་པ་ཞིག་མེད་པ་ཞིག་མེད་པ་ཞིག་འདུག་འདུག་འདུག་བུ། བུ། བུ། བོང་བུར། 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 ཞོན་ནས། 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 ཕ་རྒན། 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 རྐང་ཐང་ལ། ཕ་རྒན། རྐང་ཐང་ལ། རྐང་ཐང་ལ། འགྲོ་རུ། རྐང་ཐང་ལ། འགྲོ་རུ། བཅུག་འདུག་འགྲོ་རུ། བཅུག་འདུག་བཅུག་འདུག་ཅེས་བཤད་པས། ཅེས་བཤད་པས། བུ། བུ། ངོ་ཚ་ཐག་ངོ་ཚ་ཐག་ཆོད་དེ། ཆོད་དེ། ཁོང་གཉིས་ཀ་ཁོང་གཉིས་ཀ་བོང་བུར། བོང་བུར། མ་ཞོན་པར། མ་ཞོན་པར། སྟོང་པར། སྟོང་པར། ཁྲིད་དེ། ཁྲིད་དེ། ཕྱིན། ཕྱིན། ཡང་། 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 རྩེད་མོ། རྩེད་མོ། རྩེ་བཞིན་པའི། རྩེ་བཞིན་པའི། སློབ་ཕྲུག་སློབ་ཕྲུག་ཁག་ཅིག་གིས། ཁག་ཅིག་གིས། མཐོང་བས། མཐོང་བས། དེ་འདྲའི། དེ་འདྲའི། ཕ་བུ། ཕ་བུ། གླེན་པ། གླེན་པ། གཉིས་འདུག་གཉིས་འདུག་བོང་བུ་ལ། བོང་བུ་ལ། ཁོང་གཉིས། ཁོང་གཉིས། སུ་ཡང་། སུ་ཡང་། མ་ཤོང་པར། མ་ཤོང་པར། སྟོང་པར། སྟོང་པར། ཁྲིད་ནས། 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 ཅི་ཞིག་ཅི་ཞིག་བྱེད་རྩིས། བྱེད་རྩིས། ཡོད་དམ། ཡོད་དམ། ཞེས་བཤད། ཞེས་བཤད། མཐའ་མར། མཐའ་མར། ཕ་བུ་གཉིས། ཕ་བུ་གཉིས། འུ་ཐུག་སྟེ། འུ་ཐུག་སྟེ། བོང་བུར། བོང་བུར། ཕ་ཞོན་ནའང་། ཕ་ཞོན་ནའང་། མི་འགྲིག་མི་འགྲིག་བུ་ཞོན་ནའང་། བུ་ཞོན་ནའང་། མི་འགྲིག་མི་འགྲིག་གཉིས་ཀ་ཞོན་ནའང་། གཉིས་ཀ་གཉིས་ཀ་ཞོན་ནའང་། མི་འགྲིག་མི་འགྲིག་བོང་བུ། བོང་བུ། སྟོང་པར། སྟོང་པར། ཁྲིད་ནའང་། ཁྲིད་ནའང་། མི་འགྲིག་པར། མི་འགྲིག་པར། བསམས་ཏེ། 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 བོང་བུ། བོང་བུ། ཡར་བཀྱགས་ནས། ཡར་བཀྱགས་ནས། ཕྱིན་པ་རེད། ཕྱིན་པ་རེད། ཨོ་ཡ། ད་དེ་ང་ཚོ་ཚང་མ་ཀློག་ཚར་སོང་ར། ད་ངས་འགྲེལ་བཤད་རྒྱག་གི་ཡིན། བོང་བུ་དང་ཕ་བུ་ཟེར། བོང་བུ་ཟེར་དུས་ལ། ད་ང་ཚོ་ཧ་གོ་ར། བོང་བུ་ཧ་གོ་ཡོད་གོ་མེད། བོང་བུ་མཐོང་མྱོང་མ་མྱོང་། ཧ་གོ་ཡོད། ཨོ་བོང་བུ་དེ་འདུག་ཨ། ཡང་རྟ་མ་རེད་ད། རྟ་མ་རེད། བོང་བུ་ཆུང་ཆུང་རེད་ད། རྟ་ལས་ཆུང་གི་རེད་ད། བོང་བུ་ཧ་གོ་ཡོད་གོ་མེད་ཁྱོད་ཚོ། བསྟན་འཛིན་ཉི་སྐྱིད་ལགས། ཧ་གོ་གི་ཡོད། མཐོང་མྱོང་ཡོད། ཨ་ལས་མཐོང་མྱོང་ཨེ། མཐོང་མྱོང་ཡོད། མཐོང་མྱོང་། ཡ་ཡ། གཅན་གཟན་ཁང་ལ་ཡོད་རེད། གཅན་གཟན་ཁང་ནང་ལ་བོང་བུ་ཡོད་རེད། ཡོད་རེད། ང་ཚོ་ཚོ་ཡོད་རེད། ཨ་ལས། འོ་ད་འདི་འདྲས་ཅིག་ཡོད་རེད། ཁོ་རང་བཟོ་ལྟ་འདི་འདྲས་རེད། རེད་བ། རྟ་ལས་ཆུང་གི་རེད། དཔེ་ཆུང་གི་རེད། ཆུང་ཆུང་རེད། ད་བོང་བུ་དང་ཕ་བུ། ཕ་དང་བུ། ད་ཁོང་ཚོ་གསུམ་གྱི་སྒྲུང་རེད་ད། བོང་བུ་གཅིག་བྱས། ཕ་བུ་གཉིས་བྱས་ཁོང་ཚོ་སྒྲུང་རེད། ད་ཡིན་ན་ཡང་འདི་ཕར་བལྟས་དུས་ལ་ག་རེ་རེད་ཟེར་སོང་ན། ང་ཚོ་རྩོམ་ལ་ཡ་བསྡུས་བརྗོད་ཀྱི་རྩོམ་ཟེར་གཅིག་ཡོད་རེད། བསྡུས་བརྗོད་ཀྱི་རྩོམ། བསྡུས་བརྗོད་ཀྱི་རྩོམ་ཟེར་དུས་ག་རེ་ཟེར་བ་རེད་ཟེར་དུས་ཕར་གཅིག་ཀློག་འོང་དུས་ལ། གཞན་དག་བཤད་པའི་ནང་བཞིན་ཅིག་རེད་བ། ཕར་གཞན་དག་བཤད་བསྡད་པའི་ནང་བཞིན་ཅིག་དཔེར་ན་ཕ་བུ་ཟེར་དུས་ལ་ཕ་དང་བུ། དཔེ་དེ་གླེན་པ་གླེན་རྐྱང་ཡིན་པའི་བཟོ་ལྟ་འདྲ་ཅིག་སྒྲུང་ཅིག་ཡོད་རེད། བསྡུས་བརྗོད་རྩོམ་ཟེར། དངོས་གནས་དོན་དག་ངོ་མའི་སྒང་ལ། གོ་བ་ལོགས་ཀ་རྒྱག་ཡ་ཡོད་རྒྱུ་དེ་ལ་བསྡུས་བརྗོད་ཀྱི་རྩོམ་ལབ་དགོས་རེད། ལགས་ལགས། ད་དེ་འདྲས་ཀྱི་རྩོམ་མང་པོ་ཡོད་རེད། དེ་ཚོ་ང་ཚོ་ཧ་གོ་དགོས་རེད། དཔེར་ན་འདིའི་གི་རྩོམ་འདི་བོང་བུ་དང་ཕ་བུ་ཟེར་གི་བསྡུས་བརྗོད་ཀྱི་རྩོམ་རེད། ལགས་ལགས། ག་རེ་ག་འདྲས་ཟེར་རེད་ཟེར་ན་སྤྱི་ཚོགས་ནང་ལ་མི་གླེན་པ་ཁ་ཤས་ཀྱིས་དེ་འདྲས་འགྲོ་བྱེད་ཀྱི་ཡོད་རེད་ཟེར་ལབ་བཞག་རེད། ལགས་ལགས། དོན་ངོ་མའི་ཐོག་ལ་ཨ་ནི་ཚུལ་ལ་ཡ་མཛུབ་གུ་བཙུགས་ནས་བསླབ་བྱ་རྒྱག་དགོས་རེད། འོ་དེ་ཚོ་མིང་ལ་ཡ་བསྡུས་བརྗོད་ཀྱི་རྩོམ་ཟེར་གི་རེད། ད་འདིའི་རྩོམ་མང་པོ་ཡོད་རེད། དཔེར་ན་རྒྱ་ནག་ནང་འདྲ་ན་ལུའུ་ཤུན་ཟེར་ཡ་འདྲ་དེ་ཚོ་གི་རྩོམ་ཞེ་པོ་རྒྱག་པ་ཡོད་རེད། ང་ཚོ་བོད་པའི་ནང་ལ་ད་ལྟ་རྩོམ་སྐད་གྲགས་ཆེ་ཤོས་བསྡུས་བརྗོད་ཀྱི་རྩོམ་འདི་པཎ་ཆེན་བསྟན་པའི་ཉི་མའི་རྫ་ཚིག་གཏམ་རྒྱུད་ཀྱི་རྩོམ་པ་པོ་ཟེར་ཞིག་ག་རེ་ཟེར། རྫ་ཚིག་གཏམ་རྒྱུད་ཅིག་བྲིས་ཡོད་རེད། རྫ་ཚིག་གཏམ་རྒྱུད་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ཙི་ཙི་དང་དེ་ཚོ་གི་སྒྲུང་རེད། ཙི་ཙི་དང་དེ་ག་སེ་སྒོམ་རྒྱག་དོན་གྱི་བླ་རྒན་ཅིག་གི་སྒྲུང་རེད་ད། ལགས་ལགས། ཕར་བལྟས་དེ་དུས་དེ་ག་སེ་ཅིག་སྤྱིར་བཏང་རྩོམ་སྙན་པོ་ཡོད་རེད། དེ་ནི་ཕར་གོ་བ་ལེན་མ་ཤེས་ན་ཙི་ཙི་དང་མི་གཅིག་སྐད་ཆ་བཤད་བསྡད་རྒྱུ་ཅིག་མ་གཏོགས་སྐད་ཞེ་དྲག་གོ་ཡ་ཡོད་མ་རེད། ལགས་ལགས། དོན་ངོ་མའི་ཐོག་ལ་ཨ་ནི་མི་ངན་པ་དེ་ཚོ་ལ་དགག་པ་ཞེ་པོ་བརྒྱབ་ཡོད་རེད། མི་ངན་པ་དེ་ཚོ་ལ་སྤྱོད་པ་ངན་པ་འདུག་ཟེར་ལབ་ཡོད་རེད་ད། ཞེ་པོ་ཆ་ཚང་ཆ་ཚང་ལབ་ཡོད་རེད། འོ་དེ་ནང་བཞིན་གྱི་ད་ལྟ་བོང་གུ་དང་ཕ་བུ་ཟེར་ཏེ་སྒྲུང་བོང་གུ་གཅིག་དང་ཕ་བུ་གཅིག་འདུག་ཟེར་མ་གཏོགས་ཕར་བལྟས་དེ་དུས་ཡོད་མ་རེད། ཡིན་ན་ཡང་ཁོ་རྩོམ་འདི་གི་རང་བཞིན་དེ་ལ་འོ་ད་ཁྱོད་རང་ལ་ཡ་ག་རེ་བྱེད་དགོས་ཡོད་མེད་དེ་ཆ་ཚང་ཡོད་རེད། ད་འདི་ནང་ང་ཚོ་མ་ལབ་མི་རྩོམ་ནུ་སུ་ཁྲིད་བསྡུས་བརྗོད་ཟེར་བ་རེད། དཔེར་ན་ང་ཚོ་ལ་ཡ། སློབ་ཚན་ནང་ལ་ཡ་ཁྱོད་ཚོ་མཐོང་མྱོང་ཡོད་ཀྱི་རེད། རྨོ་བོ་གཅིག་ལ་བྱ་དེ་གཅིག་ཡོད། བྱ་དེ་དེས་ཉི་མ་རེ་རེ་སྒོ་ང་རེ་རེ་བཏང་གི་ཡོད་ཟེར་དུས་གཅིག་ཡོད་ཨ། ལགས། ཁྱོད་ཚོ་གོ་མྱོང་མ་མྱོང་། འོ་དེ་ཚོ། གོ་མྱོང་ཡོད། འོ་དེ་ཚོ་བསྡུས་བརྗོད་ཀྱི་རྩོམ་རེད། འོ་དེ་ཚོ་བསྡུས་བརྗོད་ཀྱི་རྩོམ་རེད་ད། དེ་ཚོ་རྩ་ཆེན་པོ་རེད་རྩོམ། ལགས་སོ་རྒན། ཕར་བལྟས་དེ་དུས་རྨོ་མོ་གཅིག་ལ་བྱ་དེ་གཅིག་ཡོད་རེད། བྱ་དེ་དེས་ཉི་མ་རེ་རེ་སྒོ་ང་རེ་རེ་བཏང་གི་ཡོད་ཟེར། སྤུ་གུ་སྒྲུང་ར་རེད་ད། ལགས་ལགས་སོ། ཡིན་ན་ཡང་དོན་དག་ནང་ལ་ཞེ་པོ་གོ་ཡ་ཡོད་རེད་དེ་ཚོ། ལགས་སོ། ད་དེ་ཡི་ད་ལྟ་བོང་བུ་དང་ཕ་བུ་ཟེར་དེ་དཔེ་གོ་ཡ་ཡོད་ད། དེ་མ་ཁྱེད་ཚོ་མཐོང་གི་རེད་བ། ལགས་ལགས་སོ། ད་སྔོན་མ་ས་ཆ་སྔས་མ་སྔས་མ་ས་ཆ་ཞིག་ལ་ཕ་བུ་གཉིས་ཡོད་རེད། ཕ་གཅིག་དང་བུ་ཁོང་གཉིས་གཉིས་ཡོད་རེད། ད་ཉིན་ཞིག་ཉི་མ་གཅིག་ལ། ཁོང་གཉིས་བོང་བུ་ཞིག་ལ་ཞོན་ནས། ད་ཁོང་གཉིས་འདི་བོང་བུ་ལ་ཡར་ཞོན་ནས། ད་ཁོང་གཉིས་ཀ་བོང་བུ་ལ་ཞོན་འདུག་ཨ། འདུག་མི་འདུག་ཞོན་ནས་ལྷ་སར་གནས་མཇལ་དུ་ཕྱིན་ཟེར། ལྷ་ས་ལ་ཡར་ཕྱིན་པ་རེད་ཟེར་བ་རེད། ལྷ་སར་གནས་མཇལ་ཟེར་དུས་ལ་ལྷ་ས་ཇོ་བོ་མཇལ་ཡ་དང་ཨ་ནི་སེ་ར་དང་འབྲས་སྤུངས་དང་འོ་དེ་ཚོ་ལ་ཡར་མཇལ་ག་འགྲོ་རེད། ལགས་ལགས། ད་ཁོང་གཉིས་བོང་བུ་ཞོན་ནས་འགྲོ་གི་རེད་ད། ད་སྔས་མ་མོ་ཊ་ཡོད་མ་རེད་བ། བོང་བུ་ཞོན་ནས་འགྲོ། ལམ་བར་དུ་ཡུར་མ་བཞུར་བཞིན་པ་ཟེར་དུས་ལ། ཡུར་མ་ཟེར་དུས་ལ། ཆུ་རྒྱུག་ས་དེ། ང་ཚོ་ཆུ་རྒྱུག་ས་ས་བརྐོ་འོ་རེད་བ། ཆུ་རྒྱུག་ས། ཆུ་ཆུང་ཆུང་རྒྱུག་ས་གི་ས་བརྐོ་དུས་ལ་ས་དེ་ཚོ་ཡུར་མ་ཟེར་བ་རེད། ཡུར་མ། ལགས། ཡུར་མ་ཟེར་དགོས་རེད་ལ། ཨ་ནི་ཞིང་པ་དེ་ཚོ་གིས་ཡང་ཞིང་རྒྱབ་དུས་ཡུར་མ་ཟེར་དགོས་རེད། ཞིང་པ་དེ་ཚོ་གིས་ས་བརྐོ་ནས་ཨ་ནི་ཞིང་བཏབ་དགོས་རེད་བ། ཡ་ལགས། ཨོ་གསུངས་ད། ང་ཚོ་ཆུ་ཡག་ཡིན་ན་ཅིག་ཟེར་མ་རེད་འདུག་སུ་རེད། བསྟན་འཛིན་ཆོས་དབྱངས་ཡིན་པས། གསུངས་ད། ང་ཡུར་མ་ཟེར་ཡ་ག་རེ་ན་ཡག་པོ་གོ་སོང་། ཨ་ལས། འོ་དཔེ་ཡག་པོ་འདུག་དེ་འདྲས་ལབ་དུས། ཡུར་མ་ཟེར་ཡ་དེ་ག་རེ་ལ་ལབ་གི་ཡོད་རེད་ཟེར་སོང་ན། ང་ཚོ་ཞིང་པ་ཡོད་རེད་བ། ཞིང་པ། ཞིང་པ་དེ་ཚོ་གིས་ཨ་ནི་ཞིང་ཁ། གོ་གི་མི་འདུག་གོ་གི་ལགས། འོ་ལགས་སོ་ལགས་སོ། གོ་མི་འདུག་ཡུར་མ་ཡུར་ཟེར་དུས་ཞིང་ཁ། ཞིང་ཁ་ཡོད་རེད་བ། ཞིང་ཁ། ཞིང་ཁ་དེ་ཚོ་རྩྭ་ངན་པ། ཞིང་ཁའི་ནང་ལོགས་ལ་ཡ་རྩྭ་ངན་པ་བཏོག་ཡ་ཡོད་རེད་བ། རྩྭ་ངན་པ་བཏོག་ཨ་ནི་ཞིང་ཁའི་ནང་ལ་འདི་འདྲའི་བརྐོས་ནས་ཅིག་ལས་ཀ་ལས་ཡ་ཡོད་རེད་བ། འོ་དེ་ཡུར་མ་ཡུར་བ་ཟེར་བ་རེད། ཧ་གོ་སོང་ཨ། ཨོ། ད་ཞིང་ཁའི་ནང་ལོགས་ལ་ཡ། ཞིང་བཏབ་ནས་ཞིང་ཁ་ཚོ་རྩྭ་ངན་པ། རྩྭ་ངན་པ། ཞིང་ཁའི་ནང་ལ་རྩྭ་ངན་པ་ཡོད་རེད་ཡོད་མ་རེད། རྩྭ་སྡུག་ཅག་དུད་འགྲོ་རྩྭ་ངན་པ་ཟེར་ན། ཡོད་རེད། ཞིང་ཁའི་ནང་ལ་རྩྭ་ངན་པ་དེ་ཚོ་བཀོག་དགོས་རེད་བ། འོ་དེ་ཚོ་བཀོག་བཞིན་པའི་གི་དེ་དང་ཨ་ནི་ཞིང་ཁ་བཏབ་བཞིན་པའི་གི་ཨ་ནི་ཞིང་པ་ཁ་ཤས་ཀྱིས་མཐོང་རེད། ད་ག་རེ་མཐོང་དགོས་རེད་ཟེར་ན། ཕ་དང་བུ་གཉིས་བོང་གུ་ཞོན་ནས་སླེབས་ཡོང་དགོས་རེད་བ། ལགས། ཁོ་ཚོ་ཨ་ཙི་ཟེར་ད་ལབ་དགོས་རེད་ད། ད་ལབ་དགོས་རེད་ད་མི། སྐད་ཆ་ག་ཚོད་བཤད་དེ་ད། སྐད་ཆ་མ་འདྲ་བ་ག་ཚོད་བཤད་འདུག་རྩོམ་ནང་ལ། དེ་ང་ཚོ་ངེས་དགོས་རེད་ད། སྐད་ཆ་མ་འདྲ་བ་ག་ཚོད་བཤད་འདུག་ཁོང་གཉིས་ཀྱིས་མ་འདྲ་བ་ག་རེ་བྱས་འདུག་རྩོམ་དོན་དག་རྡོག་རྡོག་དེ་ཚོ་རེད་བ། ད་ཞིང་པ་དེ་ཚོ་གིས། ཁོ་ཚོ་ཨ་ཙི་དེ་འདྲའི་སྙིང་རྗེ་མེད་པ་ལ། ད་སྙིང་རྗེ་ཁྱོན་ནས་མི་འདུག་ཕ་དང་བུ་དེ་གཉིས། བོང་གུ་དེ་ཁོང་གཉིས་ཕ་བུ་གཉིས་ཀས་ཞོན་ནས་དཔེ་སྙིང་རྗེ་ཁྱོན་ནས་མི་འདུག་ཟེར་ལབ་རེད། ད་དེ་ལབ་དུས་ལ། བོང་བུ་དེར་ཕ་བུ་གཉིས་ཀ་ཞོན་འདུག་ཅེས་བཤད། ད་སྙིང་རྗེ་ཁྱོན་ནས་མི་འདུག་ཕ་བུ་དེ་གཉིས་ཀྱིས་བོང་གུ་ཆུང་ཆུང་དེ་ལ་ཡར་ཞོན་ནས། བོང་གུ་དེ་དཀའ་ལས་ག་ཚད་ཁག་གི་རེད་ཟེར་ལབ་རེད། དེ་ལབ་རེད་ཟེར། ད་ཞིང་པའི་སྐད་ཆ་གཅིག་བཤད་སོང་ང་། ཕ་བུ་གཉིས་ཀྱིས་དེ་བདེན་པར་བསམ་ནས་ཕ་བོང་བུ་ཞོན། ད་དེ་ཕ་བུ་གཉིས་ཀྱིས་གོ་རེད། ཁོང་གཉིས་ཚུར་ལམ་ཁ་སླེབས་ཡོང་དུས་ལ་ཞིང་པ་ལ་ཡ་ཞིང་ཁའི་ནང་ལ་ཡ་ཞིང་རྒྱག་འདོད་མཁན། ཞིང་ཁ་འདེབས་འདོད་མཁན་དེ་ཚོ་གིས་ག་རེ་བཤད་དགོས་རེད་ཟེར་ན། ད་རེད་ཟེར་ད། ཨ་ཙི་ཕ་བུ་དེ་གཉིས་ལ་སྙིང་རྗེ་ཁྱོན་ནས་མི་འདུག་བསམ་བློ་བཏང་ཡ་ཅིག་མི་འདུག་བོང་གུ་ཆུང་ཆུང་གཅིག་ལ་ཡ་པ་ཕ་དང་བུ་གཉིས་ཀ་ཞོན་བསྡད་ཤག་ལབ་རེད། དེ་ལབ་དུས་ལ་ཁོང་གཉིས་ཀྱིས་གོ་རེད། གོ་དུས་ཀྱི་ཕ་དང་བུ་གཉིས་ཀྱིས་ད་དེ་བདེན་པ་དངོས་གནས་རེད་ཤག་བསམ་ནས། ཨ་ནི་ག་རེ་རེད། ཕ་བོང་གུ་ཞོན། ཨ་ནི་བུ་ཡིས་བོང་བུ་དེ་ཁྲིད། ད་དེ་འདི། ཕ་བོང་གུ་ཞོན། བུ་ནི་ཁྲིད་ཅིག་འགྲོ་གི་འདུག་ཨ། ད་སྐད་ཆ་གཅིག་བཤད་སོང་ཨ། སྐད་ཆ་གཅིག་བཤད་དུས་ལ་ཁོ་གཉིས་ཀྱིས་ འགྱུར་ཤུགས་གཅིག་བཏང་སོང་ཨ། ད་སྐད་ཆ་གཅིག་བྱས། སྐད་ཆ་གཅིག་བཤད་དུས་ལ་ཁོང་གཉིས་ཀྱིས་བྱེད་སྟངས་མ་འདྲ་བ་གཅིག་བྱས་སོང་། དེ་གཅིག་བྱས། ད་གང་འཚམ་སོང་རྗེས་ལུག་འཚོ་བཞིན་པའི། ལུག་འཚོ་ཟེར་ཧ་གོ་ཡོད་པས། ཧ་གོ་ཡོད་རྒན། ཨོ། ཧ་གོ་ལུག་འཚོ་བཞིན་པའི་རྫི་བོ་ཁག་ཅིག་གིས། ལུག་འཚོ་མཁན་གྱི་མི་ཁ་ཤས་ཀྱིས་མཐོང་བས། དེ་ཚོས་ཁོ་ཚོ་ག་རེ་བཤད་དགོས་རེད། དེ་འདྲའི་ཕ་ཞིག་འདུག་ཟེར། དེ་འདྲའི་ཕ་རྒན་ཅིག་འདུག་ཟེར། པ་ཕ་ཅིག་འདུག་ཟེར། ཁོ་རང་བོང་བུར་ཞོན་ནས་ཟེར། ད་ཁོ་པ་ཕ་དེ་བྱེད་སྟངས་དཔེ་སྐྱོ་བོ་རེད་ཤག་ཟེར། ད་ལུག་འཚོ་མཁན་དེ་ཚོ་ལབ་ཀྱི་ཡོད་རེད་ད། དཔེ་ཁྱོན་ནས། ག་རེ་ལབ་དགོས་རེད་ཟེར་ན། པ་ཕ་དེ་དཔེ་སྐྱོ་བོ་འདུག་ཟེར། ཁོ་རང་བོང་བུ་ཞོན། བུ་རྐང་ཐང་ལ་འགྲོ་རུ་བཅུག་ཟེར། བུ་འདི་འདྲས་ཞིག་ཁྲིད་ནས་འགྲོ་བཅུག་ནས་དཔེ་སྐྱོ་བོ་རེད་ཤག་ཟེར། ད་ལུག་འཚོ་མཁན་དེ་ཚོ་ལབ་ཀྱི་ཡོད་རེད་ད། ཅེས་བཤད་པས་ཕ་རྒན་ངོ་ཚ་ཐག་ཆོད་དེ། དཔེ་ངོ་ཚ་ནས། ཕ་རྒན་ངོ་ཚ་ནས་ད་ག་རེ་བྱས་རེད། བུ་བོང་བུ་ལ་སྐྱོང་ཟེར། ད་བུ་དེ་བོང་བུ་ལ་ཡར་སྐྱོང་སྟེ། བོང་བུ་ལ་སྐྱོང་། ཁོ་རང་གིས་ཁྲིད་འགྲོ་གི་འདུག་ཨ། སྐྱོང་ནས་བོང་བུ་ཞོན་བཅུག་ནས། བུ་བོང་བུ་ལ་ཞོན་བཅུག་ནས་རང་ཉིད་རྐང་ཐང་ལ་ཕྱིན། སྐད་ཆ་གཉིས་འདུག་ཞིང་པ་གཅིག་གིས་སྐད་ཆ་གཅིག་བཤད་སོང་། ལུག་རྫི་གིས་སྐད་ཆ་གཅིག་བཤད་སོང་། ལའོ། ཤེས་སོང་ཨ། བཤད་དུས་གཉིས་ཀ་ཁོང་ཚོ་ཉན་སོང་ཨ། ཨ་མཆོག་ནང་ཉན་ནས། རེད་བ། ཞིང་པའི་གི་གཉིས་ཀ་ཞོན་འདུག་ཟེར་དུས་ལ། ཕ་རྒན་ཞོན་ནས་བུ་ཁྲིད་བཅུག་སོང་ཨ། ད་ལུག་རྫི་ཚོ་གི་ཕ་རྒན་དེ་ངོ་ཚ་ཡ་ཁྱོན་ནས་མི་འདུག་སྤུ་གུ་དེ་རྐང་ཐང་འགྲོ་བཅུག་ཤག་ཟེར་དུས་ཡང་ཕ་རྒན་གྱིས་སྤུ་གུ་དེ་ཡར་སྐྱོང་། ཨ་ནི་ཁོ་རང་གིས་ཁྲིད་ཚུར་འགྲོ་སོང་ཨ། འོ་ཡ། ད་འདི་ཚོ་སྒྲུང་གི་ཁྱད་ཆོས་རེད་ད། ད་འདི་ཚོ་བསམ་བློ་བཏང་དགོས་རེད་ད། འོ་དེ། ཅུང་ཙམ་སོང་བ་ན། ཏོག་ཙམ་སོང་དུས་ལ། ངལ་གསོ་བཞིན་པའི་ཁ་ལོ་བ་ཁག་ཅིག་གིས། ངལ་གསོ་རྒྱག་ཁ་ལོ་བ་ཟེར་དུས་མོ་ཊ་བཏང་མཁན། ཁ་ལོ་བ་ཟེར་ན་མོ་ཊ་བཏང་མཁན་ཟེར་བ་རེད། ཁ་ལོ་བ་ཟེར་ན། སྣུམ་འཁོར་བཏང་མཁན་ཟེར་བ་རེད་གི་ལ། འོ། ཁ་ལོ་བ་ཟེར་ན་སྣུམ་འཁོར་བཏང་མཁན། རླངས་འཁོར་བཏང་མཁན། འོ་དེ་ཚོ་གིས་མཐོང་བས། དེ་འདྲའི་ཕ་བུ་མགོ་མཇུག་མེད་པ་ཞིག་འདུག་ཕ་བུ་མགོ་མཇུག་མེད་པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། དངོས་གནས་བྱས་ན། བུ་གིས་པ་ཕ་ལ་གུས་ཞབས་བྱེད་དགོས་རེད་བ། འོ་དེ་ཡིན་དུས་ལ་ཡ། ཁོང་གཉིས་ཕ་བུ་གཉིས་ལ་ཡ། མགོ་ག་རེ་ཡིན་ན་གཞུག་གུ་ག་རེ་ཡིན་ན་ཧ་གོ་ཡ་མི་འདུག་བུ་དེ་གིས་ཁྱོན་ནས་ཡ་པ་ཕ་ལ་གུས་ཞབས་མི་འདུག་ལབ་དགོས་རེད། ད་ག་རེ་རེད་ཟེར་ན་ཕ་རྒན་གྱིས་བོང་བུ་ཁྲིད་བསྡད་ཡོད་རེད་བ། བོང་བུ་ཁྲིད་བསྡད་དུས་ལ། ཨ་ནི་མིས་ལབ་དགོས་རེད། མོ་ཊ་བཏང་མཁན་དེ་ཚོ་གིས། ལྟ་དེ་ཚོ་སྤུ་གུ་དེ་དེ། ཁྱོན་ནས་པ་ཕ་ལ་གུས་ཞབས་ཁྱོན་ནས་མི་འདུག་པ་ཕ་བོང་བུ་ཁྲིད་བཅུག་ནས་ད་ག་འདྲས་རེད་ཟེར། ད་ཡང་ལབ་དགོས་རེད་ད། ད་ལབ་དུས་ལ། བུ་བོང་བུར་ཞོན་ནས། མཐོང་བས་དེ་འདྲའི་ཕ་བུ་མགོ་མཇུག་མེད་པ་ཞིག་འདུག་བུ་བོང་བུར་ཞོན་ནས་ཕ་རྒན་རྐང་ཐང་ལ་འགྲོ་རུ་བཅུག་འདུག་ཅེས་བཤད་རེད། ད་འདི་མོ་ཊ་བཏང་མཁན་འདུག་བ། མོ་ཊ་བཏང་མཁན་འདི། མོ་ཊ་བཏང་མཁན་དེ་ཚོ་མཉམ་དུ་བསྡད་འདུག་བ། བསྡད་དུས་ཁོང་ཚོ་ག་རེ་ལབ་དགོས་རེད། ལྟ་ད་ཁོང་གཉིས་མགོ་མཇུག་མི་འདུག་བ། ཁོང་གཉིས་ལ་ཡ། ཕ་རྒན་བུ་གིས་པ་ཕ་ལ་གུས་ཞབས་མི་འདུག་ག་རེ་བྱས་ནས་ཟེར་ན། པ་ཕ་བོང་བུ་ཁྲིད། བུ་ཁོ་རང་བོང་བུ་ལ་ཞོན་ནས་སྐྱིད་པོ་བྱས་ནས་འགྲོ་གི་འདུག་བ། ད་ཤེས་རེད། ཡང་སྐད་ཆ་གཅིག་ད་སྐད་ཆ་གསུམ་པ་དེ་ཆགས་སོང་། ད་སྐད་ཆ་གསུམ་པ། ཞེས་པས་བུ་ངོ་ཚ་ཐག་ཆོད་དེ། ཁོང་གཉིས་ཀ་བོང་བུར་མ་ཞོན་ནས། ད་ཁོང་གཉིས་ཀ་བོང་བུ་མ་ཞོན་རེད། པ་ཕ་ཞོན་བསྡད་དུས་ཡང་འགྲིག་གི་ཡོད་མ་རེད། མི་གཞན་དག་གིས་ལྟ་དེ་ཕ་རྒན་ཁྱོན་ནས་བྱེད་སྟངས་ཁྱོན་ནས་མི་ཤེས་གི། བུ་དེ་རྐང་ཐང་འགྲོ། ཕ་རྒན་ཁོ་རང་ཞོན་ནས་དཔེ་སྡུག་ཤག་འདུག་ཟེར་དུས་ཡང་པ་ཕ་མ་བབས་རེད། ཡང་བུ་ཞོན་བསྡད་དུས་ལ་ག་རེ་འོ་རེད། མི་གཞན་དག་གིས་ལྟ་དེ་བུ་དེ་ཁྱོན་ནས་མགོ་མཇུག་མི་འདུག་ཕ་རྒན་དེ་རྐང་ཐང་འགྲོ། ཁོ་རང་བོང་བུ་ཞོན་ཉམས་བྱས་ནས་འགྲོ། ཁྱོན་ནས་བསམ་བློ་བཏང་ཡ་མི་འདུག་ལབ་དུས་ད་ཁོང་གཉིས་ཁྱོན་ནས་བོང་བུ་ཁྱོན་ནས་ཞོན་ཤེས་ཀྱི་ཡོད་མ་རེད་ད། ད་ག་རེ་བྱས་རེད། བུ་ངོ་ཚ་ཐག་ཆོད་ནས་ཁོང་གཉིས་ཀ་བོང་བུར་མ་ཞོན་པར་སྟོང་པར་ཁྲིད་པ་རེད། ད་བོང་བུ་མ་ཞོན་ད་ཁྲིད་ཀྱང་། དེ་ག་སེ་ཁྲིད་སོང་རེད། སྟོང་པ་ཁྲིད་སོང་རེད། ད་ཡང་རྩེད་མོ་རྩེ་བཞིན་པའི། ད་ཡང་སྤུ་གུ་འགའ་རྩེད་མོ་རྩེ་བསྡད་འདུག་བ་འདི། རྩེད་མོ་རྩེ་བཞིན་པའི་སློབ་ཕྲུག་ཁག་ཅིག་གིས་མཐོང་བས། སྤུ་གུ་དེ་འདྲས་ཀྱིས་མཐོང་རེད། ཁོང་གཉིས་ཀ་མ་ཞོན་ནས་བོང་བུ་སྟོང་པ་ཁྲིད་འགྲོ་འདུག་བ། དེ་འདྲའི་ཕ་བུ་གླེན་པ་གཉིས་འདུག་ད་ཡང་ལབ་དགོས་པ་རེད་ད། སྟོང་པ་ཁྲིད་དེ་ཕ་རྒན་དང་བུ་གཉིས་དེ་ལྐུགས་པ་ལྐུགས་རྐྱང་རེད་ཤག་ག་རེ་བྱས་ནས་ཟེར་ན་བོང་བུ་མ་ཞོན་བྱས་སྟོང་པ་ཁྲིད་འགྲོ། ད་ལྐུགས་པ་ཞེ་པོ་རེད་ཤག་ཟེར་ལབ་དགོས་རེད་ད། ཨོ་གཉིས་འདུག་བོང་བུ་ལ་ཁོང་གཉིས་སུ་ཡང་མ་ཞོན་པར་ཟེར། ད་བོང་བུ་དེ་ཁོང་གཉིས་ཕ་ཞོན་མ་རེད། བུ་ཞོན་མ་རེད། སྟོང་པ་ཁྲིད་ནས། སྟོང་པ་ཁྲིད་ནས་ཅི་བྱེད་རྩིས་ཡོད་དམ་ཟེར། སྟོང་པ་ཁྲིད་ནས་ག་རེ་བྱེད་ཡ་ཡོད་རེད་ད། བོང་བུ་སྟོང་པ་ཁྲིད་ནས་ག་རེ་བྱེད་དགོས་རེད། ད་ཤེས་དགོས་རེད། ད་སྐད་ཆ་ཐེངས་མ་ག་ཚོད་རེད་སོང་། གསུམ་པ་བཞི་པ་རེད་སོང་མ་སོང་ཡ་གི། ལྔ་པ་དྲུག་པ་རེད། དྲུག་པ་རེད། ཡ། དང་པོ་དེ་ག་རེ་ཤེས་ཡོད་རེད་ཟེར་ན། ཞིང་པ་ཁ་ཤས་ཀྱིས་ཤེས་ཡོད་རེད། ལོང་། གཉིས་པ་དེ་ལུག་རྫིས་ཤེས་ཡོད་རེད། ལོང་། གསུམ་པ་དེ་ག་རེ་རེད། གསུམ་པ་དེ། གསུམ་པ་དེ། འོ་རེད། གསུམ་པ་དེ་མོ་ཊ་བཏང་མཁན་གྱིས་ཤེས་ཡོད་རེད། ཡ། ད་བཞི་པ་དེ་སློབ་ཕྲུག་དེ་ཚོ་ཤེས་སོང་ཨ། སྐད་ཆ་མ་འདྲ་བ་བཞི་ཤེས་སོང་། སྐད་ཆ་མ་འདྲ་བ་བཞི་ཤེས་སོང་། བཞི་ཤེས་ཡང་། ཨོ། ད་མཐའ་མ་རྣམ་འགྱུར་དེ་ག་རེ་བྱེད་དགོས་རེད་ཁོང་གཉིས། ད་དཔེ་དེ་འདྲ་མི་འདྲ་ལབ་དུས་གཉིས་ཀ་ཤོང་བསྡད་དུས་འགྲིག་མི་འདུག་རེད་བ། བུ་ཤོང་དུས་མི་གིས་དཔེ་སྡུག་ཅག་རེད་ལབ་དགོས་རེད། པ་ཕ་ཤོང་བསྡད་དུས་ཨོ་དེ་ཁྱོད་ནི་ཕ་རྒན་དེ་ངོ་ཚ་ཡ་ཁྱོད་ནི་མི་འདུག་སྤུ་གུ་གོམ་པ་རྒྱག་བཅུག་ནས་ཁོ་རང་སྐྱིད་པོ་ཞིག་འགྲོ་དེ་ཁྱོད་ནི་འགྲིག་མི་འདུག་ལབ་རེད། ད་ཁྱོད་ཁོང་གཉིས་ཁྱོད་ནི་མ་ཤོང་བོང་གུ་ཁྲིད་ཡོང་དུས་ལ། ཨོ་ད་ཁྱོད་ནི་མི་འདུག་ཁོང་གཉིས་ཀླད་པ་ཁྱོད་ནི་མི་འདུག་ད་དེ། བོང་གུ་སྟོང་པ་ཁྲིད་ནས་ཁྱོད་ཁོང་གཉིས་སུ་ཡང་ཡོང་མི་འདུག་ཨ་ནི་ལྐུགས་པ་ལྐུགས་རྐྱང་རེད་ལབ་དགོས་རེད། ད་ཁོང་གཉིས་དཔེ་བྱེད་ཡ་རྫོགས་རེད། བྱེད་ཡ་རྫོགས་དུས་ག་རེ་རེད་མཐའ་མ། ཕ་བུ་གཉིས་འུ་ཐུག་སྟེ་ད་མི་ལ་ལ་གཉིས་ཨམ་ཅོག་ཚ་ནས། ཕ་བུར་བོང་བུ་ཞོན་ན་ཕ་བོང་བུ་ཞོན་ནའང་མི་འགྲིག་ད་ར། ཕ་རྒན་བོང་བུ་ཞོན་ན་ཡང་མི་གཅིག་གིས་གཅིག་ལབ་ཡོད་རེད། འདྲ་མི་འདྲ་ལབ་ཡོད་རེད། བུ་བོང་བུ་ཞོན་ནའང་མི་འགྲིག་ཨ་ནི་བུ་དེ་བོང་གུ་ཞོན་བསྡད་ན་ཡང་འདྲ་མི་འདྲ་ཤེས་ཡོད་རེད། ད་བུ་མགོ་མཇུག་ཁྱོན་ནས་མི་འཇོག་ཕ་རྒན་ལ་གུས་ཞབས་མི་འཇོག་འདི་འདྲའི་བུ་ཐེབས་ཆག་ཅིག་ཟེར་ཤེས་དགོས་རེད། གཉིས་ཀ་ཞོན་ནའང་མི་འགྲིག་གཉིས་ཀ་ཞོན་བསྡད་དེ་ད་ཁོང་གཉིས་ངོ་ཚ་ཡ་ཁྱོན་ནས་མི་འདུག་སྙིང་རྗེ་ཁྱོན་ནས་མི་འདུག་བོང་གུ་ཆུང་ཆུང་ཅིག་སྒང་ལ་མི་གཉིས་ཞོན་འདུག་ཟེར་ཤེས་དགོས་རེད་ད། སྟོང་པ་ཁྲིད་ན་མི་འགྲིག་ཟེར། སྟོང་པ་ཁྲིད་བསྡད་ན་ཁོང་གཉིས་ཁྱོན་ནས་མ་ཞོན་ནས་སྟོང་པ་ཁྲིད་བསྡད་ན། ད་དེ་གཉིས་ཁྱོན་ནས་ཀླད་པ་ཁྱོན་ནས་མི་འདུག་ལབ་དགོས་རེད། མི་འགྲིག་པ་བསམ་སྟེ་བོང་བུ་ཡར་བཀྱགས་ནས་ཕྱིན་པ་རེད་ཟེར། ད་ཁོ་གཉིས་ཁུར་ཚུར་འགྲོ་ཡར་ད། ད་བོང་གུ་འདི་ཁུར་ནས་འགྲོ་བྱ། ཨོ་ད་སྒྲུང་རྫོགས་སོང་ཨ། ད་འདིའི་ནང་ལ་སྐད་ཆ་མ་འདྲ་བ་བཞི་འདུག་བཞི་ལྔ་འདུག་ཨ་དགེ་ལགས་མཐའ་མ་དེ་ལ། ཨོ་མཐའ་མ་དེ་དེ་དུས་ལྔ་འདུག་ཨ། སྐད་ཆ་མ་འདྲ་བ་བཞི་ཡོད་རེད། སྐད་ཆ་མ་འདྲ་བ་བཞི། བྱེད་སྟངས་མ་འདྲ་བ་ལྔ་ཡོད་རེད། བྱེད་སྟངས་མ་འདྲ་བ་ལྔ་ཨ་ལགས། ཨོ་བྱེད་སྟངས་མ་འདྲ་བ་ལྔ་ཡོད་རེད། ད་ལྟ་འདི་ག་རེ་ལབ་རེད། བསྡུས་བརྗོད་ཀྱི་རྩོམ་རེད། བསྡུས་བརྗོད་ཀྱི་རྩོམ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་སོང་ན། ལབ་ཡག་དེ་ཕ་དེ་བོང་གུ་གཅིག་གཅིག་གཅིག་མ་སྒྲུང་རོ་བཤད་དེ་རེད། དོན་དངོས་ཐོག་ལ་ག་རེ་ལབ་དགོས་རེད་ཟེར་ན། ཁྱོད་རང་མིའི་ཁ་རྐྱང་རྐྱང་བལྟ་བསྡད་ན་ཁྱོད་རང་ལས་ཀ་ལས་ཤེས་ཀྱི་མ་རེད་ལབ་རེད། སོ་སོའི་ལམ་ཁ་དེ་སོ་སོ་བསམ་བློ་བཏང་འགྲོ་དགོས་རེད་ཟེར། རྩོམ་སྤུས་དག་ཡོད་རེད་འདི་ཚོ་རྩོམ་འདི་ཚོ། དེ་ག་སེ་སྤུ་གུའི་རྩོམ་ཆུང་ཆུང་དེ་འདྲ་མ་རེད་ད་འདི་ཚོ། གོ་བ་ལེན་ཤེས་ན། འོ་དེ་རེད། བསྡུས་བརྗོད་ཀྱི་རྩོམ་ཟེར་དེ་རེད། ཕར་དེ་དུས་ཕ་རྒན་དང་བོང་བུ་གཉིས་ཀོ་དཔེ་དེ་ལྐུགས་པའི་ཆང་དེ་འདྲ་ལབ་ཡ་རེད། དོན་དངོས་ཐོག་ལ་ང་ཚོ་ལ་ལབ་དགོས་རེད། ཁྱོད་རང་མི་གཅིག་གི་ཁ་ལ་བལྟས་ནས་ལབ་གི་རེད། མི་གཅིག་གིས་ཨོ་ཁྱོད་རང་དེ་རིང་སྐྲ་གཏུབ་མི་འདུག་ཨ་ཟེར་ཞིག་ཡང་སྐྲ་གཏུབ་ན་ཡང་གཅིག་གིས་ཕའི་ཁྱོད་རང་སྐྲ་གཏུབ་པའི་ཁ་སང་སྐྲ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་པ་དེ་གཏུབ་ནས་ག་རེ་བྱེད་ག་ཟེར་ག་ཅིག་གི་རེད་ཡང་། ཡང་དེ་རིང་གདོང་པ་ལ་གཅིག་བྱུག་དུས་ན་ཨ་ཙི་ད་ཁྱོད་གདོང་པ་དེ་བྱུག་པའི་བཙོག་པོ་ཞེ་པོ་འདུག་ཟེར་ག་ཅིག་གི་རེད་ཡང་། ཡང་མི་གཅིག་གིས་ཨ་ཙི་ཁ་སང་ཁྱོད་གདོང་པ་སྙིང་རྗེ་པོ་ཞེ་པོ་བྱུག་གི་ཡོད་ད་དེ་རིང་གདོང་པ་ལ་ཅིག་བྱུག་ཡ་མི་འདུག་ག་རེ་རེད་ཟེར། དེ་མིའི་ཁ་ལྟ་ཡ་ཡོད་མ་རེད། སོ་སོ་གི་ལམ་ཁ་དེ་སོ་སོ་བསམ་བློ་བཏང་། སོ་སོ་སློབ་སྦྱོང་བྱས་འགྲོ་དགོས་ཡ་འདི་གལ་ཆེན་པོ་རེད་ད། དཔེར་ན་ཟེར་བ་རེད། རྒན་ལགས། ཨོ། སྤུ་གུ་རེ་རེ་གསུངས་དང་། ཡི་གེ་ན་འགྲིག་རེད། ལ། སྤུ་གུ་རེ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 ་ཡི་གེ་ན་འགྲིག་གི་རེད། ཨོ་འགྲིག་གི་རེད་འགྲིག་གི་རེད་འགྲིག་གི་རེད། ཨོ་ཡ་ད་ལྟ་ངས་དེ་རིང་ཁྱོད་ཚོ་ཨོ་དགོངས་དག་ད་ཆུ་ཚོད་དེ་ཞེ་དྲག་མི་འདུག་དེ་ཡིན་དུས་ལ་ཡ་ངས་རྩོམ་ཟེར་ཡ་དེ་གལ་ཆེན་པོ་རེད་ཞུ་གི་ཡོད། རེད་བ། ད་ལྟ་ང་ཚོ་སྔས་མ་ཡིན་ན་སྤུ་གུ་དེ་ཚོ་བྱ་དེ་གཅིག་ལ་སྒོ་ང་གཅིག་སྒོ་ང་དེ་ག་རེ་ཟེར་བྱ་རྨོ་གཅིག་ལ་བྱ་དེ་གཅིག་ཡོད་རེད། བྱ་དེ་དེ་སྒོ་ང་རེ་རེ་བཏང་གི་ཡོད་རེད་ཟེར་དེ་དེ་ག་ཟེར་སྒྲུང་རེད། ཡིན་ན་ཡང་བསྡུས་བརྗོད་ཀྱི་རྩོམ་རེད། དེ་ག་རེ་རེད་ཟེར་ན། ད་དེ་ཁྱོད་ཚོ་གོ་གི་མ་རེད་ད་བཞག་ཤོག་དཔེར་ན་འདི་འདྲ་ཅིག་ཡིན་ན། ཐ་མ་རྣམ་ཤུགས་དེ་མིའི་ཁ་མང་པོ་བལྟས་ན་ག་རེ་ཆགས་ཀྱི་རེད་ཟེར་སོང་ན། འགྲོ་སྟངས་ཁྱོན་ནས་མེད་སྐྱོ་ཆགས་ཀྱི་རེད། ག་འདྲའི་འགྲོ་སྟངས་མེད་སྐྱོ་ཆགས་ཀྱི་རེད་ཟེར་ན། བོང་གུ་ཁུར་སྡོད་མཁན་ཅིག་ཆགས་ཀྱི་རེད་ཟེར་བ་ད་དོན་དག་རྡོག་རྡོག་བཤད་ན། བོང་གུ་ཁུར་བསྡད་ན་དཔེ་སྡུག་ཅག་རེད་བ་ཡ། བོང་གུ་ཟིག་ཁུར་བསྡད་ག་ཡོད་རེད། ཨོ། དཔེ་བཞག་ན་ངས་དཔེ་བཞག་གོ་ཁྱོད་ཚོ། མོ་ཊ་ཆུང་ཆུང་བཏང་གི་ཡོད་རེད། སྦག་སྦག་བཏང་གི་ཡོད་རེད་རེད་བ། ཨོ་དེ་ཡིན་ན། མིའི་ཁ་ཉན་བསྡད་ན་སྦག་སྦག་ཁུར་བཅུག་འགྲོ་གི་ཐུག་གི་རེད་ད། མོ་ཊ་ཁུར་བཅུག་འགྲོ་གི་ཐུག་གི་རེད། དངོས་གནས་རེད། དེ་ཡིན་དུས་ལ་ཡིན་སོ་སོ་བསམ་བློ་དེ་སོ་སོ་བཏང་། འོ་དེ་ཅི་ཟེར་བ་རེད། ད་འདིའི་ནང་གི་སློབ་ཚན་ཁྱོན་ཡོངས་ཀྱི་བསླབ་བྱ་ཟེར་ན་འདྲ་དེ་ག་རེ་རེད་ཟེར་ན། ག་རེ་བསྟན་འདུག་ཟེར་ན། ཨ་ནི་མིའི་ཁ་ལ་མ་ཉན་པ། མི་འདྲ་མི་འདྲའི་ཁ་ལ་མ་ཉན་པ། སོ་སོ་ ལམ་ཁ་འདི་སོ་སོ་བསམ་བློ་བཏང་ནས་འགྲོ་དགོས་རེད་ཟེར། འོ་དེ་རེད། གཙོ་བོ་དེ་དེ་རེད་འདུག་ར་རྒན་ལགས། གཙོ་བོ་དེ་རེད། འོ་དེ་ཡིན་དུས་ལ་ཡ་ང་ཚོ་སྒྲུང་རེ་རེ་ཀློག་དུས་ལ་ཡ་བསམ་བློ་རེ་རེ་བཏང་དགོས་རེད། འོ་དེ་དཔེ་ཡག་པོ་འདུག་ཁྱོད་ཚོ། འོ་དེ་རེད། ད་ང་ཚོ་སྒྲུང་སོ་སོ་བྲིས་ན་དེ་འདྲའི་བྲིས་ཡ་ཡོད་རེད་རེད་བ། ད་དགོངས་དག་སྐད་ཆ་མང་སོང་། དེ་ནས་སྦྱོང་ཚན་གཅིག་ཏུ་ཕ་བུ་གཉིས་ཀ་བྱམས་དང་སྙིང་རྗེ་མེད་པ་ཞིག་རེད་པས་ཟེར། འགྲིག་རྟགས་ནོར་རྟགས་རྒྱག་དགོས་ཡ། ཕ་རྒན་དེ་མི་གླེན་པ་ཞིག་རེད་པས་ཟེར། ཕ་བུ་གཉིས་ཀ་བོང་བུ་ཞོན་པ་རེད་པས་ཟེར། འགྲིག་རྟགས་ནོར་རྟགས། བུ་དེ་སྤྱང་པོ་ཞིག་རེད་པས། བོང་བུ་དེ་ཤུགས་ཆེན་ཞིག་རེད་པས། ཤུགས་ཆེན་པོ་ཞེ་པོ་དེ་འདྲ་རེད། ཕ་དང་བུ་གཉིས་ཀ་སྐྱོག་ཐུབ་མཁན་ཅིག་རེད་པས། དེ་ཚོ་འགྲིག་རྟགས་ནོར་རྟགས་རྒྱག་ཡ་རེད། ད་ང་ཚོ་ད་དེ་རིང་སྐད་ཆ་ཏོག་ཙམ་བཤད་ཡ་རེད་རེད་བ། དངོས་གནས་བྱས་ན་ད་གཞུག་གུ་ལ་ཡ་སློབ་ཚན་འདི་ཀློག་བཅུག་ཡིན། དགོངས་དག་བསྟན་འཛིན་ཆོས་དབྱངས་ལགས། ཕ་བུ་གཉིས་ཀ་བོང་བུ་མ་ཞོན་ན་ཏག་ཏག་རེད་པས། བོང་བུ་མ་ཞོན་ན་ཏག་ཏག་རེད་དེ་རེད་ཡོད་མ་རེད། ད་ཁྱོད་ཚོ་ཕར་ཚུར་སྐད་ཆ་བཤད་དེ་རེད་བ། རེད་ཡོད་མ་རེད། ག་རེ་བྱས་ནས་རེད་ཡོད་མ་རེད། ད་བུ་ཞོན་ཡ་བྱས་དེ་ཁུ་ཁྲེལ་ཡོང་རེད་བ། རེད་རེད་དེ་རེད། ཡ་ཡ། བུ་བོང་བུ་ཞོན་ན་ཏག་ཏག་རེད་པས། ད་ང་ད་དེ་བསྟན་འཛིན་སྒྲོལ་དཀར་ལ་ལབ་ཀྱི་ཡིན། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། བུ་བོང་བུ་ཞོན་ན། སྤུ་གུ་དེ་བོང་བུ་ཞོན་ན་ཏག་ཏག་རེད་དམ་མ་རེད། བསྟན་འཛིན་སྒྲོལ་དཀར། མ་རེད། ག་རེ་རེད། རྒྱུ་མཚན་ག་རེ་རེད། ཁ་ཤས་ནས་པཱ་ལགས་དེ་བོང་བུ་ཞོན་ཁྱེར་བ་དང་། བུ་དེ་དེ་ཆོ་ཨ་ནི་པཱ་ལགས་ཁོ་མ་རྒྱག་དང་། མི་དེ་སི་དེ་གུས་ཞབས་མི་འདུག་ལབ་ནི་ལབ་ཡོད་ལ། ད་འདི་ང་སྒྲུང་དེ་ལ་མི་ཁ་ལྟ་ཡ་ཡོད་མ་རེད་ཟེར་བ་རེད། མི་ཁ་བལྟས་ན་ཨ་ནི་བོང་བུ་བཀྱག་ནས་འགྲོ་ཡ་རེད་བ། ད་འདི་ཁྱོད་རང་གི་བསམ་བློ་བཏང་དུས་ལ་ཡ་བུ་བོང་བུ་ཞོན་ན་ཏག་ཏག་རེད། པ་ཕ་བོང་བུ་ཞོན་ན་ཏག་ཏག་རེད། ད་ཁྱོད་རང་བསམ་བློ་བཏང་ན་ག་འདྲ་རེད་འདུག་སུ་ཞོན་ན་འགྲིག་ས་རེད། ངའི་བསམ་བློ་གཉིས་ཀ་མ་བཏང་ན་ཡག་ཤོས་བསམ་གི། ཁ་ཤས་ན་སེམས་ཅན་ལ་སྙིང་རྗེ། ཡ་ཡ། ཨ་ནི་ད་བོང་བུ་ཁྲིད་ན་དཀའ་ལས་རེད་བ། ད་དང་པོ་ནས་མ་ཁྲིད་ན་ད་ཡག་རེད། ད་ང་ཚོ་འདི་ཚོ་སྐོར་ལ་བསམ་བློ་མང་པོ་བཏང་དགོས་རེད་ད། འོ་དེ་བྱས། ཡ་དེ་བསྟན་འཛིན་སྒྲོལ་དཀར་མོ་རང་གི་བསམ་བློ་རེད། དེ་འགྲིག་ཤག་རེད་བ། དངོས་གནས་རེད། སྙིང་རྗེ་རེད། འོ་དེ་བྱས། ད་དེ་ནས་ཤེས་རབ་འོད་ཟེར་ལགས། ད་ང་གཉིས་ཀྱིས་བཤད་ཡིན་ད། ཕ་བུ་གཉིས་ཀ་བོང་བུ་ཞོན་ན་ཏག་ཏག་རེད་པས། ད་ཁོ་གཉིས་ལྷ་ས་འགྲོ་ཚུགས་ཀྱི་བོང་བུ་ཞོན་ཚུགས་སླེབས་ཡོང་གི་རེད། ཕ་བུ་གཉིས་ཀ་བོང་བུ་ཞོན་ན་ཏག་ཏག་རེད་དེ་རེད་ཡོད་མ་རེད་ད། ཁྱོད་རང་བསམ་བློ་ག་འདྲས་འདུག་ད། ང་རང་བསམ་པ་ཁོ་རང་ཚོ་གཅིག་པོ་ཡིན་ན་བོང་བུ་དེ་ཆེན་པོ་ཡིན་ན་ད་ཤུགས་ཆེན་པོ་ཡིན་ན་གལ་ཆེན་མ་རེད་བསམ་གི་འདུག་ཡིན་ནའི་ལས་བོང་བུ་ཆུང་ཆུང་བྱས་ད་དུང་པཱ་ལགས་དེ་ལྗིད་ཁོག་ཚ་པོ་བྱས་པ་ཡིན་ན་ང་རང་བསམ་ན་ཡང་། ང་རང་བསམ་ཚུལ་ལ་དེ་འགྲིག་གི་མ་རེད་བསམ་གི་འདུག་འོ་ལགས། ད་ནི་ཁྱོད་རང་ལྷ་ས་འགྲོ་ནས་རེད་བ། ཁྱོད་རང་པ་ཕ་དང་ཁྱོད་རང་གཉིས་ལྷ་ས་འགྲོ་དུས་བོང་བུ་གཅིག་ཁྲིད། ལྷ་ས་འགྲོ་དུས་ལ་ཡ། ཨ་ནི་ད་བོང་བུ་ཁྲིད་དེ་ཡོད་རེད་ད། ཨ་ནི་བོང་བུ་ཞོན་ས་རེད་ཞོན་ས་མ་རེད། ཞོན་ས་རེད། ཞོན་ས་རེད། པ་ཕས་ཞོན་ས་རེད། བུས་ཞོན་ས་རེད། ང་རང་བསམ་པ་ད་བུ་དེ་ལོ་ཆུང་ཆུང་ཡིན་ན་ད་ཁག་ཡོད་མ་རེད། བོང་བུ་ཞོན་ན་ཡག་ག་ཡོད་རེད། ཡིན་ནའི་ལས་ཁོ་རང་བུ་དེ་ཆེན་པོ་བྱས་ལོ་ མ་རེད་ད། ཁྱོད་རང་ 15 16ཡིན་པ་ཡིན་ན། ཁྱོད་རང་ཟེར་ཡིན་ད། ཁྱོད་རང་ལོ་ཨོ་ཙི་སླེབས་ཡོད་རེད་བ། ད་ལྷ་ས་འགྲོ་དགོས་རེད་ད། ཁྱོད་རང་ལྷ་ས་ནས་ཨོ་པ་ཕ་ཁྱེད་ལྷ་ས་འགྲོ་དུས་ཨ་ནི་བོང་བུ་ཞོན་ན་ཡག་ས་རེད། མ་ཞོན་ན་ཡག་ས་རེད། ང་རང་བསམ་པ། ག་རེ་བྱས་ན་ཡག་ས་རེད། ད་དེ་བསམ་བློ་བཏང་ཡ་རེད་ཤག་ག་རེ་བྱེད་དགོས་ཡོད་ན། ད་མི་མང་པོ་ལབ་ཀྱི་རེད་ད། ཡང་པ་ཕ་ཁྱོད་གཉིས་ཀ་ཞོན་དུས་ན་ད་ཁོ་གཉིས་ངོ་ཚ་ཡ་ཁྱོན་ནས་མི་འདུག་ལབ་ཀྱི་རེད་ད། ཡང་ཁྱོད་རང་ཞོན་རེད་བ། ཁྱོད་རང་ཞོན་པ་ཕས་ཁྲིད་དུས་ན་ད་བུ་དེ་ཁྱོན་ནས་མགོ་མཇུག་མི་འདུག་སོ་སོ་པ་ཕ་ལ་གུས་ཞབས་མི་འདུག་ལབ་ཀྱི་རེད། དེ་འདྲ་ཡིན་ན་ཁོ་རང་ཚོ་ ཡང་ལྟས་ཨ་ཁྱེར་ཉན་ཨ། ཡང་པ་ཕས་ཞོན་ཁྱོད་རང་ཁྲིད་དུས་ན། རེད་རེད། ཁྱོད་རང་ཞོན་པ་ཕས་ཁྲིད་དུས་ན་ཡང་ད་ཟེར་གྱི་རེད། ཕ་རྒན་དེ་ཁྱོད་ནི་བྱེད་སྟངས་ཁྱོན་ནས་ཤེས་ཀྱི་མི་འདུག་ལབ་ཀྱི་རེད། འོ་དེ་བྱས། རེད་བ། རེད། ནི་ད་ག་འདྲས་བྱེད་ས་རེད། ཁྱོད་རང་བོང་བུ་ད་བོང་བུ་ཁྲིད་ཡོད་རེད་ད། ལྷ་ས་འགྲོ་གི་ཡོད་རེད་ད་ཁྱོད་གཉིས། ང་རང་བསམ་པ། ངའི་ཅ་ལག་དང་ངའི་པཱ་ལགས་ཀྱི་ཅ་ལག་བོང་བུ་ལ་བཞག་བོང་བུ་ལ་ཅ་ལག་སྐྱེལ་མི་འདུག་ད། ཅ་ལག་མི་འདུག་ཅ་ལག་ཁྱོན་མི་འདུག་ད། ཅ་ལག་མི་འདུག་ད། ཅ་ལག་ཡོད་མ་རེད། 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 དུག་ལོག་ཡོད་མ་རེད་པས། དུག་ལོག་ཁོ་གཉིས་གོན་དེ་ཡོད་རེད་ད། ཅ་ལག་ཁྱེར་མི་འདུག་ད། ལོ་གཅིག་གཅིག་པོ་ཡོད་རེད་པ། དེ་འདྲ་ཡིན་ན། ང་རའི་བསམ་པ། སྔོན་ལ་ངའི་པཱ་ལགས་བྱས། ཨ་ནི་རྗེས་ལ་ང་རང་ཞོན། ཡང་རྗེས་ལ་བོང་གུ་ནད་གསོ་བརྒྱབ། ད་དེ་འདྲ་ཞིག་འགྲོ་ཡ་རེད་ཤག་ཨོ་ཡ་ཡ། ཨ་ནི་མི་གཞན་དག་གིས་འདྲ་མི་འདྲ་ལབ་ཀྱི་འདུག་ན། ད་དེ་དེའི་ཕ་བུ་འདྲ་མི་འདྲ་ལབ་ཡིན་ན་གལ་ཆེ་གི་མ་རེད། གལ་ཆེ་གི་མ་རེད། ཁོ་རང་ཚོ་གསུང་བ་དེ་དེ་ནས་ལས་ཨ་ནི་དེ་ནས་འགྲོ་ཡ་རེད། ག་རེ་ཡིན་ན། ཁོ་རང་ཚོ་རང་གི་བསམ་ཚུལ་རེད་བ། ཁོ་རང་ཚོ་བསམ་ཚུལ་བཤད་ན་འགྲིག་གི་རེད། ཡིན་ནའི་ལས་ཁོ་རང་ཚོ་ལབ་དེ་ང་ཡི་ཁ་ཉན་དགོས་ཡ་གལ་མ་རེད། ག་རེ་ཡིན་ན་ཉན་དགོས་ར། མ་ཉན་ན་འགྲིག་མ་ར། ཁོ་རང་ཚོ། ཡ་ཡ། ད་དེ་བསམ་དང་བཞག་ཡ་ཡ། བསྟན་འཛིན་མཁྱེན་བརྩེ་རིན་པོ་ཆེ། བསྟན་འཛིན་མཁྱེན་བརྩེ་བསམ་བློ་བཏང་ན་ག་འདྲས་འདུག་ལགས། ད་འདི་བོང་བུ་ཡར་བཀྱགས་ཏེ་ཕྱིན་ན་ཏག་ཏག་རེད་ཟེར། བོང་བུ་ཡར་འཁོར་ནས་འགྲོ་བཞག་ན་ཏག་ཏག་རེད་ཟེར། ཕ་བུ་གཉིས་ཀ་དེ་རེད་དམ་མ་རེད། མ་རེད། ག་རེ་བྱས་ནས། ག་རེ་ག་འགྲོ་ར། བོང་བུ་ནང་ལ་བཞག་བཞག་ན་འགྲིག་གི་ར། མ་རེད། ད་བོང་བུ་ཁྲིད་དེ་ཡོད་རེད་ད། ཁྲིད་ཡོད་རེད་ད། བོང་བུ་ཁྲིད་ཡོད་རེད། བོང་བུ་ཞོན། ཁོ་གཉིས་ཀ་ཞོན་ན་ཏག་ཏག་ར། དེ་གཉིས་ཀ་ཞོན་དེ་འགྲིག་མི་འདུག་ལབ་པ་རེད། ད་བོང་བུ་དཀའ་ལས་ཁག་འགྲོ་འདུག་ཟེར་བ་རེད། ད་ཁྱོད་རང་བྱས་ན་ག་འདྲས་འགྲོ་རེད་ད། པ་ཕ་ཞོན་དུས་འགྲིག་མི་འདུག་སྤུ་གུ་དེ་ལ་ངོ་ཚ་ཡ་ཁྱོན་ནས་མི་འདུག་ལབ་པ་རེད། པ་ཕ་ལ་གུས་ཞབས་མི་འདུག་ལབ་པ་རེད། ཨ་ནི་པ་ཕ་ཞོན་དུས་ལ་ཡ་ཁྱོན་ནས་ག་རེ་རེད། ཨོ་པ་ཕ་ཞོན་དུས་ལ་འགྲིག་མི་འདུག་ཟེར་བ་རེད། ད་སྤུ་གུ་དེ་ཁྱོན་ནས་རྐང་ཐང་ལ་འགྲོ་རྒྱུ་སྤུ་གུ་དཀའ་ལས་ཁག་འགྲོ་གི་རེད་ཟེར་བ་རེད་ད། ཨ་ནི་སྟོང་པ་ཁྲིད་སོང་ན་ད་དེ་ཁོ་གཉིས་དཔེ་དེ་ལྐུགས་པ་ལྐུགས་རྐྱང་རེད། ད་དེ་བོང་གུ་སྟོང་པ་ཁྲིད་ནས་ག་རེ་བྱེད་ཀྱི་ཡིན་ཟེར་བ་རེད། ད་ཡར་བཀྱགས་ནས་འགྲོ་ན་ཡག་མ་རེད། ཡག་ཤོས་དེ་མ་རེད། མ་རེད། མ་རེད། ད་ང་འཁོར་ནས་འགྲོ་ས་རེད་བོང་གུ། ཡར་བཀྱག་ལེ་ར་ག་རེ་བོང་བུ་སྟོང་པ་ཁྲིད་ན་ཡག་གི་ར། ཡར་བཀྱག་ལེ། འདི་དཀའ་ལས་ཁག་རོགས་རེད། དང་པོ་ནས་ཁྲིད་ཡོང་ག་རེ་བྱེད་དགོས་རེད། སྟོང་པ་ནས་ཁྲིད་འདི་ག་ཚོད་ནང་བཞག་བཞག་ན་ཏག་ཏག་རེད་བ། ཟེར་གྱི་ད་འདི། དང་པོ་དམིགས་ཡུལ་ག་རེ་རེད། དང་པོ་ནང་ལ་སླེབས་ཡོང་དུས་དམིགས་ཡུལ་ག་རེ་རེད། བོང་གུ་ཁྲིད་ནི་ག་རེ་རེད། ཁོ་གཉིས་ཀ་ཞོན། ཨོ་ཁོང་གཉིས་ཞོན་ཡ་རེད། ཞོན་ཡ་ཆེད་དུ་ཁྲིད་རེད་བ། ཨོ་ཞོན་ཡ་ཆེད་དུ་རེད། ཞོན་དགོས་ཀྱི་རེད། ད་དངོས་གནས་དཀའ་ལས་ཁག་འགྲོ་གི་ཚུལ་སོ་སོ་བསམ་བཏང་དགོས་རེད། ཡང་མཚམས་མཚམས་བུ་ཞོན་དགོས་རེད། མཚམས་མཚམས་པ་ཕ་ཞོན་ནས་མཚམས་མཚམས་ངལ་གསོ་རྒྱག་ཁྲིད་ཡ་རེད། སོ་སོ་དམིགས་ཡུལ་དེ་སོ་སོ་སྒྲུབ་དགོས་རེད་ཟེར་གོ་རེད་སྒྲུང་ནང་ལ། དེ་རེད་ད་སྒྲུང་། མིའི་ཁ་ལྟ་ཡ་ཡོད་མ་རེད་ཟེར་བ་རེད། ཁ་ཤས་ཀྱིས་བཀྱག་ནས་ཁུར་ནས་དཔེ་ཡག་པོ་འདུག་པ་ཕ་ཤུགས་ཆེན་པོ་རེད། བུ་ཤུགས་ཆེན་པོ་རེད་ལབ་ཀྱི་རེད། བོང་གུ་བཀྱག་ནས་ལྐུགས་པ་རེད་བ། ཁ་ཤས་ཀྱིས་ཡ་མཚར་པོ་ཞིག་ཨ་མ་བུ་གཅིག་ཤུགས་ཆེ་བ་ལ་བོང་གུ་བཀྱག་ནས་ཟེར་གྱི་རེད། ཡག་པོ་འདུག་ཟེར་གྱི་རེད། ཡིན་ན་ད་མིའི་ཁ་ལྟ་ཡ་ཡོད་མ་རེད། སོ་སོ་དང་པོ་ནས་དམིགས་ཡུལ་ག་རེ་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད། ག་རེ་ཆེད་དུ་ལས་ཀ་ལས་ཀྱི་ཡོད། དེ་ཏག་ཏག་སྒྲུབ་དགོས་རེད། ཨ་ནི་གཞུག་གུ་མིའི་ཁ་ལྟ་ན་འགྲོ་སྟངས་མི་ཆོག་གི་ཆགས་ཀྱི་རེད། དངོས་གནས་ཁྱོན་ནས་འགྲོ་སྟངས་མི་ཤེས་དགོས་ཆགས་ཀྱི་རེད། ཡ་ཡ། ད་ལྟ་ག་རེ་རེད། པ་ཕ་དང་བུ་གཉིས་ཁྱོན་ནས་ཞེ་སྡང་ཧ་མ་གོ་ནས་བོང་གུ་ཁུར་རེད་ད། ཐ་མ་ནམ་རྒྱུན་དཔེ་དེ་ཁོང་གཉིས་འུ་ཐུག་ནས། ཡ་ཡ། ཨ་ནི་ད་ཁྱོད་ཚོ་ཚང་མ་སྒྲུང་ཡག་པོ་གོ་བའི་རེ་བ་ཡོད་རེད་བ། ལགས་ཐུགས་རྗེ་ཆེ་རྒན་ལགས། ཨོ། འདི་ཚོ་བྱས། ཨ་ནི་ང་ཚོ་གི་སྒྲུང་ཆུང་ཆུང་འདི་ཚོ་སྣང་མེད་བཏང་ཡ་ཡོད་མ་རེད། འདི་ཚོ་ནང་བཞིན་རྩོམ་ཐུབ་ཀྱི་འདུག་ཁྱོད་རང་གི་དུས་རྒྱུན་དུ་ལ་ཡ། ང་ཚོ་ད་ལྟ་སྤུ་གུ་ཆུང་ཆུང་ར་ཁྲོམ་ནང་འགྲོ་དུས། ཨ་ནི་གླིང་ག་འགྲོ་དུས། མཚམས་མཚམས་ང་ཚོ་ཆུ་བརྒལ་ག་འགྲོ་དུས། རྩེད་མོ་རྩེ་ཡ་འགྲོ་དུས། དེ་ཚོ་དུས་དེའི་སྐབས་ལ་ཡ་བསམ་བློ་མང་པོ་བཏང་དགོས་རེད། ཁོང་ཚོ་བྱེད་སྟངས་ག་རེ་བྱེད་ཀྱི་འདུག་རེད་བ། ཚིག་ཏོག་ཙམ་མེད་མེད་འབྲི་མ་ཐུབ་ན་འབྲི་དགོས་རེད། རེད་བ། ཨོ་དེ་འདྲས་བྲིས་བཏང་ན་ཨ་ནི་གཞུག་གུ་ལ་ཡ། ཕ་དང་བོང་གུ་ཟེར་ཡ་ཆོག་འདི་འདྲས་འབྲི་ཐུབ་ཀྱི་རེད། འདི་ཚོ་རྩོམ་སྙིང་རྗེ་པོ། སྤྱིར་བཏང་། སྤུ་གུ་དེ་ཚོ་ཀློག་ཡ་སྒྲུང་རེད། དེ་ནི་གོ་ཡ་དཔེ་ཡོད་རེད། ཨོ་དེ་འདྲས་ཆགས་ཀྱི་རེད། ཡ་ཡ། ཐུགས་རྗེ་ཆེ། ཨ་ནི་རྗེས་མ་མཇལ་ཡོང་། ལགས་སོ། ལགས་སོ། ཡ་ཐུགས་རྗེ་ཆེ། ཡ་ཡ། ཚེ་རིང་། ལགས་སོ། རྒན་ལགས། ལོ། གསུངས་དང་། ནང་ལ་ཡོད་རེད། ཨོ་ནང་ལ་ཡོད་རེད་ད།